སྔོན་མ་རྗེ་བཙུན་ཚེམ་བུ་བ་ཟེར་གྱི་ཡོད་རེད། རྗེ་བཙུན་ཚེམ་བུ་བ་ཟེར་འདི། འདི་རེད་བ། རྗེ་བཙུན་ཚེམ་བུ་བ་ཟེར་འདི་རྒྱ་གར་གྲུབ་ཆེན་ནང་ལ་ཡོད་པ་བྱས། གྲུབ་ཆེན་དེ་ཚོ་ཁོ་རང་ཚོ་ཕར་ཕེབས་དུས་ཙ་ནས། ཕེབས་པའི་སྐབས་ལ་རྒྱ་གར་གྲུབ་ཆེན་དེ་དུས་ཙ་ནས་དཔེ་གྲུབ་ཆེན་རང་དངོས་སུ་རང་གྲུབ་པ་ཆེན་པོ་དེ་ཐོབ་རྒྱུ་ཡིན་ཟེར་རེད། ཁོ་རང་ཚོ་འདུག་ཟེར་ཆུ་ཅིག་ཕར་ཕེབས་ཀྱི་ཡོད་རེད། ཆུ་ཅིག་ཆུ་ཅིག་འདི་ནས་མར་གཙང་པོ་ཆེན་པོ་འགྲོ་རྒྱུ་ཡོད་བྱས། འདི་ནས་མར་ཕེབས་དུས་ཙ་ནས་ཨ་ནི་ཁོ་རང་ཚོ་གཞན་དག་དེ་ག་ཉལ་ཡོད་པ་བྱས། ཨ་ནི་རྗེ་བཙུན་ཚེམ་བུ་བ་དེ་ཐ་མ་ཐ་མ་དེར་ཕེབས་ཀྱི་ཡོད་རེད་བ། ཚེམ་བུ་བ་དེ་བྱས་བྱས་དེ་ཕེབས་དུས་ཙ་ནས་ཁོང་དགེ་ཚུལ་ཡིན་པ་བྱས། དགེ་སློང་གྲུབ་རྒྱུ་ཡིན་པ་བྱས། བྱས་བྱས་དེ་ཕེབས་དུས་ཙ་ནས་ཨ་ནི་ཕ་གི་ལམ་ཁ་དེ་ལ་རྨོ་ལགས་ཅིག་ད་ཆུའི་ཚུར་རི་དེ་སྒུག་བསྡད་ཡོད་རེད། ད་རྨོ་ལགས་དཔེ་ད་དཔེ་རྨ་ལིང་རྒྱབ་དེ་ཉིད་ཅིག་གདོང་པ་ཏོག་ཙམ་དཔེ་ད་ཁྲག་དང་རྨ་རེ་རྩ་རེ་དེ་འདྲ་ཤུགས་ཆེ་ཡོད་དེ་ཉིད་ཅིག་རྨ་དུ་ག་ས་ག་ལ་ཐོན་ནས་དེ་བ་ཅིག་ཐུག་ན་ད་དཔེ་ཅིག་ཧ་ལམ་ཕ་གིའི་ཚབ་ར་རྒྱག་ཡ་དང་སོ་སོ་ཡང་ཅིག་འགོས་ཡོང་ན་ཚ་འགོས་ཡོང་ཟེར་བསམ་ཡག་གི་ཚོར་སྣང་ཡོང་ཡ་ཅིག་ཡོད་རེད། འོ་འདུག་བྱས་ནས་སྒུག་བསྡད་ཡོད་རེད། ཨ་ནི་གཞན་པ་དེ་ག་དེ་མདུན་ལ་ཉིན་དེ་ག་དེ་ཁོ་རང་ཚོ་ཕེབས་སོང་རེད། ཕེབས་སོང་དུས་ཙ་ནས་ད་རྗེ་བཙུན་ཚེམ་བུ་བ་ཐ་མ་ཐ་མ་དེ་ལ་ཡོད་རེད། རྨོ་ལགས་དེ་ང་ཆུ་ཕ་རི་སྒྲོལ་རོགས་བྱེད་ཞོ་རྒྱག་གི་ཡོད་རེད། འོ་དེ་རྒྱག་དུས་ཙ་ནས་ད་རྗེ་བཙུན་ཚེམ་བུ་བ་དེ་བསམ་ལ་ཨོ་ད་དེ་ངས་དེ་དེ་གཡུག་བཞག་པ་ཡིན་ན་ད། ད་ཁོང་ཚོ་གཞན་དག་དེ་བསམ་ལ་དེ་ཅིག་ངས་མ་བྱས་ན་ཁོང་ཚོ་གཞན་དག་ཅིག་ཡིན་རེད་བསམ་བསམ་ཅིག་ཡོད་རེད་ད། ཨ་ནི་རྗེ་བཙུན་ཚེམ་བུ་བ་དེ་རྗེས་མ་རྗེས་མ་དེ་ཕེབས་དུས་ཙ་ནས་ད་ངས་གཡུག་བཞག་ན་རྨོ་ལགས་དེ་ད་གྲོངས་འགྲོ་ས་རེད། ད་གང་འདྲ་ག་རེ་བྱེད་དགོས་ན་བསམ། ད་ངས་རྒྱལ་བ་སྐྱེས་ནས་ནི། རབ་བྱུང་གི་བུ་མོས་བུད་མེད་ལ་རེག་པ་ཡིན་ན་ཡང་ཁོ་ཉེས་པ་ཡོང་གི་རེད་སངས་རྒྱས་ཀྱིས་གསུངས་ཡོད་རེད་བ་ད། རབ་ཏུ་བྱུང་བ་ཅིག་གིས་བུད་མེད་ལ་རེག་པ་རབ་བྱུང་ཕ་ཡིན་ན་འདྲ་རབ་བྱུང་མ་ཡིན་ན་ཨ་ནི་སྐྱེས་པ་ལ་རེག་པ་ཡིན་ན་དེ་ནི་དེའི་ཐུག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་ཅིག་དང་འགལ་གྱི་འདུག་ཨ། ད་ཐུག་ན་ནི་འགྲིག་གི་མ་རེད། ད་མ་ཐུག་ན་ནི་དེ་སྲོག་ཤོར་འགྲོ་ས་རེད། ད་ག་རེ་བྱུང་ན་བསམ། ཐ་མ་ཐ་མ་དེ་འདམ་ཡག་འགྲོ་ཆགས་རོ་ད། ད་ག་རེ་བྱེད་ན་བྱེད་ག་རེ་བྱེད་ན་བྱེད། ད་ཁོ་རང་གི་དེ་གལ་ཆེ་ཤོས་དེ་བོད་ཀྱི་སྲོག་སྐྱོབ་ཡ་དེ་གལ་ཆེ་ཤོས་རེད་ཤག་ངས་དེ་གཡུག་བཞག་ན་དེ་རྨོ་ལགས་དེ་གྲོངས་འགྲོ་ས་རེད། ད་ངས་ཕར་འཁྱེར་འགྲོ་གི་ཡིན་བསམ་བྱས་ན་ཁོ་རང་གི་དེ་འདྲས་དེ་ཅིག་ཡོད་རེད། ཁོ་རང་ཆོས་གོས་བྱོས་རོགས། ཨ་ནི་ཆོས་གོས་དེ་འདྲས་དེ་ཁོ་ཨ་ནི་རྨོ་ལགས་དེ་ལ་ཡ་དེ་ཁོ་རང་དེ་གསུངས་ཡིན་ས་རེད། ཁྱེད་རང་གིས་ང་ལ་ཨ་ནི་ཁྱེད་རང་ཨ་མ་ལྟ་བུའི་འདུ་ཤེས་བཟུང་། ང་ཡི་སྤུ་གུ་ལྟ་བུའི་འདུ་ཤེས་བཟུང་། ཨ་ནི་སྤུ་གུ་འདྲ་བོ་ཡིན་པ་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་འདི་ན་འདི་ཨ་མ་འདི་དེ་ཁོང་ལ་དྲིས། རྨོ་ལགས་འདི་དེ་ཁོང་ལ་དྲིས། ཁོ་རང་གི་ཁྱེད་ཡིན་པ་རེད། རྨོ་ལགས་འདི་དེ་ཁོང་ལ་དྲིས་བྱས། ཨ་ནི་བ་དེ་ཆུ་དེ་དཀྱིལ་བ་ཁྱེད་ཡིན་པ་རེད། ཆུ་དེ་ཁོ་རང་རྒྱལ་འགྲོ་བར་ད། རྨོ་ལགས་དེ་རྒྱལ་བ་སྐྱིད་རྨོ་ལགས་ཟེར་ནས་ན་དེ་རྒྱུ་ཆོ་རོགས་པའི་མ་གླིང་རྒྱབ་དེ་ཉིན་རྒྱལ་བ་ཁྱེད་ཀྱི་ཕ་ཆོས་ཀྱི་དེ་ལས་དེ་རྨོ་ལགས་དེ། འདིར་དང་རྡོ་རྗེ་ཕག་མོ་རྣལ་འབྱོར་མའི་སྤྲུལ་པ་རེད་དང་། རྣལ་འབྱོར་མའི་སྤྲུལ་པ་ཡིན་ན་ནི་དེ་དཀྱིལ་དེ། མཚོའི་དཀྱིལ་དེ་དུས་ཙ་ནས་རྨོ་ལགས་དེ་རྡོ་རྗེ་ཕག་མོ་དངོས་གནས་ལ་ཆགས། ཨ་ནི་དེ་རྡོ་རྗེ་ཕག་མོ་དང་ཁོ་རང་དེ། ག་རེ་ཟེར་བ་རེད་ད། རྣལ་འབྱོར་ཕ་འདྲ་བ་ཅིག་ཆགས་བྱས། ད་ག་མཚོའི་དཀྱིལ་ནས་དེ་འདྲས་ཀྱི་གྲུབ་པ་ཐོབ་པ་རེད་ཆགས་རེད། སྙིང་རྗེ་བསམ་གྱིས་མི་ཁྱབ་པ་ཅིག་འཁྲུངས་པ་ཡིན་དུས་ཙ་ནས། མཚོའི་དཀྱིལ་སླེབས་དུས་ཙ་ནས་ཁོ་རང་གཉིས་སྔོ་སོང་ནམ་མཁའི་དབྱིངས་སུ་ཁྲིད་པ་ལྟར་ཟེར་དུས་ཚོད་ཡིན་པ་རེད། རྡོ་རྗེ་ཕག་མོས་རྗེས་སུ་བཟུང་ནས་སྔོ་སོང་ནམ་མཁའི་དབྱིངས་སུ་ཁྲིད་པའི་ལོ་རྒྱུས་ཅིག་ཡོད་རེད་བ། འོ་དེ་ཚོའི་གྲས་དེ་ཚོས་ཁོང་གི་སྙིང་རྗེ་དང་བྱང་སེམས་དེ་ཤུགས་ཆེ་ཐག་ཆོད་ནས་གཞན་དག་ལ་ཡང་དེ་སྐྱུག་བྲོ་སྤངས་པ་ཅིག་ཡོད་འདུག་ག་གནད་འགག་ཅིག་ཨ་ནི་སྔགས་ཀྱི་རྣལ་འབྱོར་གྱི་ཁྱད་པར་ཅིག་ཡོད་རེད། འོ་དེ་འདྲས་ཅིག་བྱས། དེ་བྱང་སེམས་ནི་ཚོ་སྐྱུག་བྲོ་སྤངས་ཟེར་དེ་ལ་ཡ་དེ་སྤྱིར་བཏང་གི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་ནས་སེམས་ཅན་གཞན་ལ་ཡ་དེ་བརྩེ་བ་དང་སྙིང་རྗེ་བྱེད་ཡ་དེ་གལ་ཆེན་པོ་རེད། གཅིག་གནད་འགག་ཅིག་དེ་རེད་དོ། གཅིག་དེ་ད་སྔགས་དང་འབྲེལ་ནས་ཞུས་པ་ཡིན་ན་བྱང་སེམས་ལེན་ཚུལ་སྐྱུག་བྲོ་སྤངས་ཟེར་དབང་གསུམ་པ་ཐོབ་དུས་ཙམ་ནས་བྱང་སེམས་ཟེར་དེ་བླ་མ་ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་ནས་བྱུང་བའི་བྱང་སེམས་དཀར་དམར་ཟེར་དེ་ཐིག་ལེ་ཟེར་དེ་ཚོ་རེད། ཕ་ལས་བྱུང་བའི་ཁུ་བ་དང་མ་ལས་བྱུང་བའི་ཁྲག་ཟེར་དེ་འོ་དེ་ཁུ་ཁྲག་དེ་ང་ཚོས་ཨ་ཧོ་མ་སོ་ཁ་ལག་པའི་ནང་གཅིག་བླུགས་ཅིག་ཅིག་བཏུང་ཡ་ཞིག་དང་འོ་འདི་བྱང་སེམས་ཟེར་ལ་བཞག་རེད། ར་ཀུན་རྫོབ་བྱང་ཆུབ་སེམས་ཟེར་དེ་དེ་རེད། ཀུན་རྫོབ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་དབང་གསུམ་པ་ཐོབ་ཟེར་དེ་དེ་རེད་ཤག་དེ་འདྲའི་བྱང་སེམས་དུས་སུ་ལེན་དུས་ཙམ་ནས་མིག་དར་འགྲོ་ཅིག་གོ་ཡང་གཅིག་བྱེད་དགོས་འདུག་འོ་དེ་དེ་ནས་སྐྱུག་བྲོ་ལ་སོགས་པ་དེ་ག་དེ་སྤང་དགོས་རེད་ཟེར་དེ་དོན་དག་ཚོ་དེ་གཙོ་བོ་གཅིག་དེ་རེད། བྱང་སེམས་ལེན་ཚུལ་སྐྱུག་བྲོ་སྤངས་ཟེར་དེ། འོ་དེ་དེ་ག་འདྲ་ཡིན་འགྲོ་བསམ་པ་དེ་འདྲ་ཡོང་སྲིད་ཀྱི་རེད་བ་དང་། སྔགས་ཀྱི་ནང་ལ་ཡ་ད་དུས་ཚོད་བྲལ་ཏེ་དངོས་གནས་དྲང་གནས་ཁྱིའི་ཤ་དང་རྟའི་ཤ་དང་བ་ལང་གི་ཤ་དུ་བཟོས་པའི་དེ་གཅིག་པུ་གཅིག་རྐྱང་མཆོད་དགོས་པ་ཅིག་ཡིན་པ་རེད། འོ་དེ་ག་རེ་ཡིན་ན་ཡང་ལོངས་སྤྱོད་དུ་ཉིད་ཅིག་དགོས་ཀྱི་ཡོད་རེད་ད། ང་ཚོ་ཁ་ལག་དུས་ཚོད་རྙིང་པ་རེད་ཟེར་ཡ་འདྲ་ཚོ་དང་དུས་ཚོད་བྲལ་ཏེ་ཞིག་ལ་བརྩི་ཡ་ཡོད་མ་རེད། དེ་ཉི་མ་ང་འབྲི་གུང་ལ་ཡ་དེ་ང་ཅི་ཅི་གོ་མཆོད་མཇལ་ཅིག་ཕྱིན་ཡིན། འབྲི་གུང་མཆོད་མཇལ་འགྲོ་ཙང་དེ་བླ་མ་རིན་པོ་ཆེ་ད་ལྟ་འགྲོ་བ་རིན་པོ་ཆེ་གི་མཚམས་ཁང་ནང་ལ་ཡ་དེ་ཁོང་མཚམས་ཁང་ནང་ལ་བཞུགས། ཨ་ནི་ཁོང་གིས་ཡིན་ན་མ་འཚོ་བ་དེ་འདྲ་དང་དེ་འདྲ་གནང་། འོ་དེ་ཚོ་སྔོན་པོ་དེ་འདྲ་བྱེད་རྒྱུ་དེ་འདྲ་འདུག་སྔོན་པོ་དེ་འདྲ་དང་། ད་ཁྱེད་རང་དེ་འདྲ་བ་ཁྱེད་རྒྱུ། ཤ་སྐམ་པོ་དེ་འདྲ་དེ་འདྲ་དེ་འདྲ་གནང་སྟེ་མི་དེ་འདྲ་ཡར་ཕུལ་ཡིན་གྱི་རེད་བ། ཁོང་ལ་ཡར་ཕུལ་རྒྱུ་དེ་ཁོང་གིས་ནི་མ་ཁྲ་ཁུང་རུ་ཆུང་ཆུང་དེ་ནས་མ་དེ་འདྲ་མ་གནང་། ང་རང་བསམ་བློ་ནང་རེད་དེ། ཨོ་ཙི་ད་དེ་དངོས་གནས་དྲང་གནས་མི་རིན་པོ་ཆེ་ཁོང་རྣམ་ཚོས་གནང་རྒྱུ་ཡིན་དུས་ཙང་ནས་ཞུ་ཡིན་གྱི་རེད་བསམ་ཚེ་དེ་ནས་ཡར་སྐྱེལ་ཕྱིན། ཨོ་དེ་འདྲ་རུ་བྱས་པ་ཡིན། དེ་ཚུར་སླེབས་དུས་ཙང་ནས་ད་ལྟ་གཅིག་གི་ལོ་རྒྱུས་ཅིག་གསུངས། གསེར་ཀོང་རྡོ་རྗེ་འཆང་རིན་པོ་ཆེ་སྐུ་གོང་མ་གོང་མ་བྱོན་རོགས། ཨོ་དེ་དེ་ཅིག་གསུངས་རེད་ས། ཞབས་ཕྱི་དེ་གསེར་ཀོང་རྡོ་རྗེ་འཆང་དེ་ཁོང་སྤ་རོ་རྗེ་ལ་ཡ་དེ་ད་རབ་བྱུང་མ་ཡིན་པའི་ཚུལ་རུ་བྱས་ཀྱི་ཡོད་ཡིན་པ་རེད་བ། ཨོ་དེ་འདྲ་ཡིན་དུས་ཙང་ནས་ནི་ཁོང་ནམ་རྒྱུན་མཆོད་ཆང་འགྲོ་འདྲ་མཆོད་ཀྱི་མཆོད་ཀྱི་ཤ་སྟག་འགྲོ་འདྲ་མཆོད་ཀྱི་མཆོད་ཀྱི་གནང་ཙང་ནས་ཨ་ནི་ཞབས་ཕྱི་གསོལ་དཔོན་ལ་དེ་དེ་འདྲ་གནང་མི་འགྲོ། དེ་གནང་དུས་ཙང་ནས་ཨ་ནི་ཉི་མ་གཅིག་རིན་པོ་ཆེ་ཕར་ཕེབས་དུས་ཙང་ནས་རྫབ་རྫབ་དོང་དེ་ཡོད་མ་རེད། དེ་ཆར་པ་བཏང་ནས་དེ་ཆུ་སྙིགས་དེ་འདྲ་ཆེན་པོ་ཅིག་ཡོད་ས་རེད། འོ་དེ་ཁྲིད་སླེབས་དུས་ཙང་ནས་ཞབས་ཕྱི་དེ་ལ་ཨོ་ངའི་མཛོད་ལ་ངའི་སྟོད་པའི་དེ་ནང་ནས་དེ་ཕོར་པ་དེ་ཚུར་བཏོན་དུས། ཞལ་ཆད་དེ་ཚུར་བཏོན་དུས། དེ་ནས་བཏོན་རྗེས་ཕར་ཕེབས་ཙང་ག་རེ་ན་དེ་གཅིག་ཁྱེར་ཞིག་དང་། དེ་དུས་དཀྲུག་དཀྲུག་བཏང་རྗེས་རྫབ་དེ་གྱིས་ནས་དུས་དཀྲུག་དཀྲུག་བཏང་། འདི་ནས་དུས་ཅིག་ཅིག་ཆོད་ཡོད་མ་རེད་ཟེར། འདི་རྫབ་དོང་དེ་བཙོག་རོ་བྱོས་རོ་ད་ང་ཚོ་ད་ནི་མིག་གིས་ལྟ་མ་ནུས་ཡ་ཆེ། འོང་ཁོ་རང་འདི་ནས་ཡ་དཀྲུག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 ་ཆོད་ཡོད་ཟེར། ཡང་བརྒྱ་གཅིག་བཅུ་གཅིག་ཡ་ད་རང་གཅིག་འཐུང་སོང་ས། རང་གཅིག་འཐུང་། ཁོང་གི་ཞབས་ཕྱི་དེ་ཆོད་ནས་མ་རེད་བ། ཞབས་ཕྱི་ཆོད་མ་ནུས་དེ་ཙང་ནས་ནི། ད་ང་འཐུང་ནུས་སུ་མ་རེད། ད་དེ་ང་འཐུང་ཐུབ་སུ་མ་རེད་ཞུས་དུས་ཙང་ནས། ངས་ག་རེ་བྱས་པ་དེ་ཁྱེད་རང་བྱེད་དགོས་ཀྱི་འདུག་ད་ཅིག་འཐུང་སོང་རེད། ཨོ་འདི་གསུངས་ནས་སོང་དོན་དག་སྙིང་པོ་དེ་སྔགས་ཀྱི་རྟོགས་པ་མཐོན་པོ་ལ་སླེབས་པ་ཡིན་ན་ཨ་ནི་དེ་ཚོའི་གྲས་དེ་ཡོང་མེད་པ་རེད་གོ། གཙང་མའི་ས་དེ་འདི་གཙང་བ་རེད་བཙོག་པ་རེད་ཟེར་འདི་གི་རྣམ་རྟོག་རུ་ཕལ་ཆེར་བྲལ་འགྲོ་གི་ཡོད་ས་རེད། རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་དེ་ཚོ་ཆགས་ན་དེ་ལ་ཡ་དེ་ད་ལྟ་ནས་བློ་ཤུགས་ཀྱིས་མ་ཆགས་པ་ཡིན་ནའི་གོམས་འདྲིས་སྦྱངས་བྱས། འོ་དེ་ཚོ་ནས་བྱང་སེམས་ལས་ཚོ་སྐྱོ་སྒྲུབ་སྤངས་ཟེར་དེ་གོ་རྒྱུ་དེ་དུས་སུ་བྱས། གཅིག་དེ་བདག་བསྟོད་གཞན་སྨོད་ཟེར་དེ་རེད་བ་ཁྱེད་རང་། སྤུན་ལ་སྐྱོན་བརྗོད་གྲོགས་ལ་བྱམས་པ་སྤངས་ཟེར་དེ། སྤུན་ལ་སྐྱོན་བརྗོད་གྲོགས་ལ་བྱམས་པ་སྤངས་ཟེར་དེ། སྤུན་ཟེར་དེ་སྤུན་དེ་སྤྱིར་བཏང་གི་སྤུན་ཀྱག་ལ་གོ་ཡ་ཡོད་དེ། ད་ལྟ་དངོས་གནས་སྤུན་ཀྱག་དེ་ང་ཚོ་ཕ་མ་སྤུན་ཀྱག་ཟེར་ཡ་གི་སྤུན་ཀྱག་དེ་མིན་པ་བྱས། རྡོ་རྗེ་སྤུན་ཟེར་དེ་སྤུན་བྱས། རྡོ་རྗེ་སྤུན་ཟེར་ན་ག་འདྲས་ཅིག་ཟེར་ཟེར་ན་དཀྱིལ་འཁོར་གཅིག་གི་བླ་མ་ཡིན་པ་བྱས། ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡ་དེ་གསུང་ཆོས་ཞུས། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་གསུང་ཆོས་ཞུས་ནི་གསུང་ཆོས་ཞུ་དུས་ཙང་མཉམ་དུ་ཡོད་བསྡད་པ་བྱས། དབང་ཞུ་དུས་མཉམ་དུ་ཡོད་བསྡད་ཞུས་ན་འོ་དེ་མིང་ལ་ཡ་དེ་རྡོ་རྗེ་སྤུན་ཟེར། རྡོ་རྗེ་སྤུན་གྲོགས། འོ་འདི་ལ་ཡ་དེ་སྐྱོན་བརྗོད་བྱས་པ་ཡིན་ན་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཡས་བྱས་ཤག་མས་བྱས་ཤག་ཟེར་ནས་སྐྱོན་བརྗོད་པ་སེམས་གཏིང་ནས་སྐྱོན་བརྗོད་བྱས་པ་ཡིན་ན་ཨ་ནི་དེ་རྩ་བའི་ལྟུང་བ་ཟེར་ཆགས་ཀྱི་རེད། བྱང་ཆུབ་སེམས་དཔའི་ནང་གི་ལྟུང་བའི་ནང་གི་ཉེས་པ་ལྕི་པོ་ཆགས་ཀྱི་རེད། འོ་སྤུན་ལ་སྐྱོན་བརྗོད་གྲོགས་ལ་བྱམས་པ་སྤང་བ། འགྲོ་བ་སེམས་ཅན་ལ་ཡ་དེ་བྱམས་པ་སྤང་བ་ཟེར། འོ་དེ་སྤུན་ལ་སྐྱོན་བརྗོད་རྒྱུ་མེད་པ་རེད། ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་ཀྱི་སེམས་ཡག་པོ་སྒོམ། འོ་ང་རང་གི་ནང་མི་སྤུན་ཀྱག་དེ་གས་དེ་བྱང་ཆུབ་སེམས་དཔའ་ཡིན་པ་སུས་ཧ་གོ་བསམ་པའི་བསམ་བློ་དང་། བྱང་ཆུབ་སེམས་དཔའ་མ་ཡིན་པ་ཅིག་ལ་ཡ་དེ་ཏོག་ཙམ་རླུང་ལངས་པ་ཡིན་ན། རླུང་ལངས་པའི་སྡིག་པ་དེ་ཡོད་དེ་ལས་ཏོག་ཙམ་ཆུང་བ་ཡོད་རེད་བ། བྱང་ཆུབ་སེམས་དཔའ་ཡིན་ངེས་ཅིག་ལ་ཡ་དེ་སོ་སོ་རླུང་ལངས་པ་ཡིན་ན་ད་དེ་སྡིག་པ་ཆེན་པོ་ཡིན་པ་རེད། དེ་འདྲའི་ཆ་ཡིན་དུས་ཙང་ནས་ཨ་ནི་དེ་བས་ཀྱང་སྔགས་ཀྱི་རྡོ་རྗེ་སྤུན་གྲོགས་དེ་ཚོ་ལ་ཡ་དེ་སྐྱོན་བརྗོད་པ་ཡིན་ན་ད་སྡིག་པ་ཞེ་པོ་ཡོད་རེད་བསམ་པའི་བསམ་བློ་བཏང་བྱས། སྤུན་བརྗོད་ཡ་དེ་ཉུང་ཉུང་གང་ཐུབ་ཐུབ་བྱེད་དགོས་རེད་ད། ཟེར་ནས་ཁོ་ག་ཚད་ཐུབ་ཐུབ་ཀྱིས། སོ་སོ་འབྲེལ་བ་མེད་མཁན་དེ་ཚོ་མི་དེ་ཚོ་ལ་ཞེ་དྲག་གི་སྐྱོན་ཞེ་དྲག་མཐོང་གི་ཡོད་མ་རེད་བ། ད་ཨ་རི་ལ་བསྡད་རྒྱུ་མི་དེ་ཚོ་ལ་ང་ཚོས་ད་ལྟའི་སྐྱོན་ཅང་མཐོང་གི་ཡོད་མ་རེད་བ། ཨ་ནི་གཞན་དག་ལུང་པ་ཐག་རིང་པོ་ཡིན་མཁན་དེ་ཚོ་ང་ཚོས་སྐྱོན་མཐོང་གི་ཡོད་མ་རེད། སོ་སོའི་འཁྲིས་དེ་ཡོད་མཁན་དེ་ཚོ་ལ་སྐྱོན་མཐོང་ཡ་ཉེན་ཁ་ཡོད་རེད། འདི་འདྲའི་སྐབས་ལ་བསམ་བློ་ཡག་པོ་བཏང་། ཁེ་བཟང་ཆེ་སའི་ལམ་ཁ་དེ་ག་རེ་དགོས་རེད་ཟེར་ན་མི་ལ་ཡ་དག་སྣང་ཡག་པོ་སྦྱངས། མི་གཞན་དག་དེ་ཚོ་ཡག་པོ་རེད། ཁོ་ཕྱག་ཡག་པོ་འཚལ་གི་འདུག་དཔེ་ཡག་པོ་རེད། ཁོ་སྐོར་ར་ཡག་པོ་འགྲོ་གི་འདུག་ཡག་པོ་ཞེ་པོ་རེད། ཁོ་དངོས་གནས་ནང་ཆོས་དེ་ཚོ་ནི་སོ་སོའི་རིག་པ་ག་ཚད་ལས་མེད་ན་ཡང་ཡག་པོ་ཞེ་པོ་བྱེད་ཀྱི་འདུག་བསམ་ནས་རྗེས་སུ་ཡི་རང་བྱས། འོ་དེའི་ཐོག་ནས་བསམ་བློ་བཏང་བྱས་འདུག་བྱས་ན་ཡག་པོ་རེད། ད་ཁོས་ཅིག་འགྲོ་ཁ་བྱས་ལེ་མི་འདུག་ཁོ་ད་ཡོད་མ་རེད། ཁོ་ནམ་རྒྱུན་དཔེ་མདོག་ཉེས་ཞེ་པོ་བྱེད་ཀྱི་ཡོད་རེད། ཡང་མོ་ད་དེ་དཔེ་འདི་རེད་ཟེར་བྱས་བྱས་རེད། སེམས་ནས་ཚ་བོ་ཞེ་པོ་ཅིག་ཡོད་རེད། ད་འདི་དེ་དཔེ་ད་ནང་མི་དེ་གང་ག་དཔེ་ད་འཆམ་པོ་ཁྱོན་ནས་ཡོད་མ་རེད། ཁོང་ཚོ་ད་ཁྱོན་ནས་ཡོད་མ་རེད། སྐྱོན་གྱི་ཆ་ནས་བལྟས་ན་རྫོགས་རྒྱུ་མེད་པའི་སྐྱོན་མཐོང་ཡོང་གི་རེད། ཡོན་ཏན་གྱི་ཆ་ནས་མཐོང་ན་ཡོན་ཏན་ཆུང་ཆུང་ཅིག་ནས་བལྟས་པ་ཡིན་ན་ཨ་ནི་ཡར་ཡར་ཡར་ཡོན་ཏན་ཆེན་པོ་ཅིག་ནས་མཐོང་ཡོང་ཡ་བྱུང་གི་རེད། ད་ལྟ་སོ་སོའི་བླ་མ་དགེ་བའི་བཤེས་གཉེན་འདྲ་བོ་ཅིག་ཡིན་པ་ཡིན་ནའི། ད་ལྟ་སོ་སོ་སྐྱེ་བོའི་བླ་མ་དགེ་བའི་བཤེས་གཉེན་ཅིག་ལ་བསྟེན་སྟངས་ཡག་པོ་བྱུང་བ་ཡིན་ན་ནི་གཞུག་མ་བྱམས་འཇམ་དབྱངས་ལྟ་བུའི་ཨ་ནི་བླ་མ་རྩ་ཆེན་པོ་དེ་འདྲ་མཇལ་མཇལ་འདུག་སེ་ཡོང་གི་རེད། འོ་དེ་འདྲ་བྱས་ནས་ལམ་རིམ་ནང་གསུང་ཡ་དེ་ཟེར་ཤག་བྱས་ཙང་དེ་སྤུན་ལ་སྐྱོན་བརྗོད་ཟེར་དེ་ གྱོང་ཆེན་པོ་ཡོད་མཁན། སྐྱོན་མ་བརྗོད་ན་ཁེ་བཟང་ཆེན་པོ་ཞིག་རེད་ཨ་ལེ། རོ་ཡ། དཔོན་ལ་སྐྱོན་བརྗོད་ཟེར་དེ་མ་བྱེད་ཟེར་ཅིག་འདི་རེད་ཤག་འགྲོ་ལ་བྱམས་པ་སྤོང་བ་དེ་མ་བྱེད། འདི་ཚོ་དཔོན་ལ་སྐྱོན་དེ། ཐུན་དྲུག་བླ་མའི་རྣལ་འབྱོར་གྱི་དེའི་འོག་དེ་བདག་བསྟོད་ཞེ་ན་ཆོས་རྣམས་མི་བདེན་ཞིང་། ཤ་རྒྱན་མི་ཉན་ཐེག་ཆེན་སྤོང་བ་དང་། དཀོན་མཆོག་སྐོར་སྒྲོག་ཆུང་མ་ངུ་མི་འགྲོ་ཟེར་དེ་ཚོ་དང་། གཡོན་པའི་ཀུན་སྤྱོད་མི་བརྙས་བཅོས་ཞེས་སོགས་ཀྱི་མ་རྒྱུད་ཀྱི་དེ་ཚོ་དང་དེ་ཚོའི་ནང་དེ་ཚོ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་མ་ལྷོད་ལྷོད་བྱས་ནས་ཀློག་དེ་བྱེད་མཁན་ནི་ཡག་པོ་རེད། ངས་ཁ་སང་ཞུས་སོང་ང་། དེ་གྲྭ་ཚང་གི་ད་དེ་སྡོམ་གསུམ་གྱི་བསླབ་བྱ་དེ་ལ་ཡ་དེ་དེ་གནང་ཡ་ཅིག་ཡོད་རེད་བ། དབྱར་གནས་ནང་ལ་ཡ་དེ་སོ་ཐར་དང་བྱང་སེམས་དང་གསང་སྔགས་སྡོམ་པ་གསུམ་ཀ་ལ་ཡ་དེ་སྡིག་པ་བྱུང་བསྡད་པ་དེ་ག་དེ་བཤགས་པ་བྱེད་ཡ་གི་ཚོགས་གནང་གི་ཡོད་རེད། འདུག་ཟེར་རེད་ཤག་ད་སོ་སོས་ཐུན་དྲུག་བླ་མའི་རྣལ་འབྱོར་རྒྱུ་དུས་ཙ་ནས། ཨོ། བདག་བསྟོད་ཞེ་མེད་ཆོས་རྣམས་མི་བདེན་ཞིང་ཞེས་སོགས་ཀྱིས་དེ་ནི་མ་བྱས་ནས། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡ་དེ་བསྔོ་བགྲང་བྱེད་ཡ་དེ་ཡིན། དྲན་པ་བྱས། དེ་མི་དགེ་བ་ལ་ཡ་དེ་ཚངས་དགོས་16་མི་དགེ་ལོག་ལྟ་དང་རྩ་ལྟུང་སེམས་འདོར་གཉིས་བཅས་རྩ་ལྟུང་18་གསུངས་ཟེར། རྩ་ལྟུང་18་དེ་ཚོ་ཤེས་པ་བྱེད་ཡ་བྱས། སྔགས་ཀྱི་བམ་པོ་དང་སྡོམ་བརྩོན་གྲས་ལ་ཡ་དེ་གཡོན་པའི་ཀུན་སྤྱོད་མི་བརྙས་བཅོས་ཞེས་སོགས་ཀྱིས་སྔགས་ཀྱི་སྡོམ་པ་ལ་ཡ་དེ་ཕྱིར་དྲན་བྱེད་སྟངས་བྱས། མདོར་བསྡུས་ན་ཚིག་ཉུང་ཉུང་ཅིག་ཤོ་ལོ་ཀ་གཅིག་ནང་ལ་སོ་ཐར་བྱང་སེམས་གསང་སྔགས་སྡོམ་པ། འོ་དེ་གི་དེ་ལ་ཨ་ནི་ངས་བཅས་མཚམས་སྲོག་བཅས་མཚམས་བསླབ་པ་ཕྲ་མོ་དེ་གི་དེ་སྲོག་གི་ཕྱིར་ཡང་མི་གཏོང་བར་སྲུང་བ་བྱེད་ཀྱི་ཡིན་ཟེར། འོ་དེ་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཡིན་པ་རེད། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། སྔགས་ཀྱི་སྡོམ་པ་དེ་གི་ང་ཚོས་ཁས་ལེན་མང་པོ་ཅིག་བྱས་ཡོད་དུས་ཙང་ནས་དེ་གི་ལས་སྲུང་བར་བྱེད་ཀྱི་ཡིན། འོ་འདི་འདྲ་བསམ་བློ་བཏང་དགོས་རེད་ཟེར་དེ་རེད། ཡ་ཡ། དེ་ནས་གཞན་པ། ཁྱད་པར་ག་རེ་ཡོད་རེད། ཨ་ལས། བྱང་ཆུབ་ཀྱི་སེམས་བཟུང་བ་དང་བྱང་ཆུབ་སེམས་བསྐྱེད་པ་གཉིས་ལ། བྱང་ཆུབ་ཀྱི་སེམས་བཟུང་བ་ཟེར་དེ། ད་ལྟོ་ཚོ་དེ་གི་དེ་དང་པོ། བླ་མའི་སྐུ་མདུན་ལ་བཟུང་བ་ཡིན་ན་འདྲ། རྟེན་གྱི་དྲུང་ལ་བཟུང་བ་ཡིན་ན་འདྲ། དེ་འདྲ་གི་བྱང་ཆུབ་ཀྱི་སེམས་བཟུང་བ་ཟེར་དེ་ཆོ་ག་ཅིག་དང་འབྲེལ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཞེས་སོགས་ཀྱི་དེ་ཡི་ཆོ་ག་དང་འབྲེལ་ནས་བྱང་ཆུབ་ཀྱི་སེམས་བཟུང་བ་ཟེར་དེ་དེ་ཡིན་པ་རེད། སེམས་བཟུང་བ་ཟེར་དེ། ད་དེ་ཚད་མཐོ་བ་ཞིག་ལོན་པ་ཆགས་ཡོད་ན་བྱང་ཆུབ་སེམས་བསྐྱེད་པ་ཆགས་རེད་བ། བྱས་ཙང་ནས་བཟུང་བ་ཟེར་དེ་ཁོ། བླ་མས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཅིག་གནང་། བྱང་ཆུབ་སེམས་སྨོན་སེམས་ཡིན་དང་འཇུག་སེམས་ཡིན་དང་ཅེས་གསུངས་ཡོང་དུས་ཙང་ནས་སོ་སོའི་མོས་པ་ད་ག་རང་བྱས་པ་ཡིན་ན་བྱང་ཆུབ་སེམས་བཟུང་བ་རེད། ད་ཚད་ལོན་པ་ཚད་མཐོ་པོ་མེད་ན་བཟུང་བ་ཙམ་རེད་མ་གཏོགས་སྐྱེ་ཡོད་མ་རེད་པ། ད་འདི་ག་ལ་ཡ་དེ་ཚད་གཞི་དངོས་གནས་དྲང་གནས་ཀྱི་སྐྱེ་ཚད་ལོན་པ་བྱུང་སོང་ན་སྐྱེས་པ་རེད། བྱང་ཆུབ་སེམས་སྐྱེ་བའི་ཚད་ག་རེ་བཞག་པ་རེད་ཟེར་ལབ་པ་ཡིན་ན་དེ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། བྱང་ཆུབ་སེམས་སྐྱེ་བའི་ཚད་དེ་ལམ་གཙོ་རྣམ་གསུམ་ལ་དངོས་སུ་རང་གསུངས་ཡོད་མ་རེད། ངེས་འབྱུང་སྐྱེ་བའི་ཚད་གསུངས་ཡོད་རེད། དེའི་རིགས་པ་དེ་བྱང་ཆུབ་སེམས་སྐྱེ་བའི་ཚད་ལ་ཡང་ཕར་བཞག་དགོས་རེད་ཟེར་བ་རེད། ངེས་འབྱུང་སྐྱེ་བའི་ཚད་ག་འདྲ་རེད་ཟེར་ན། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་སྐྱེ་བའི་ཚད་དེ་རེད་བ་ད། ངེས་འབྱུང་སྐྱེ་བའི་ཚད་ཞོག་ཟེར་ན། ཨ་ནི། དང་པོ། བདག་འཛིན་ཟེར་ཡག་གི་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཞེས་སོགས་དེ་སྒོམ། ཨ་ནི་འཁོར་བ་ལ་ཡ་དེ་སྙིང་པོ་མེད་པ་དེ་ཤེས། འཁོར་བ་ལས་ཐར་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་བཏང་བཏང་བཏང་ནས། ཨ་ནི་སྒོམ་པའི་གནས་སྐབས་ལ་འཁོར་བ་ལས་ཐར་འདོད་སྐྱེས་པ་ཙམ་མ་ཟད་མ་སྒོམ་པའི་གནས་སྐབས་ལ་སྐྱེ་ཡ་དེ། ཐ་ན། གཉིད་ཧོབ་ཏེ་ཁར་སད་དུས་ཙམ་ནས་སྐྱེ་ཡོང་ཡ་དེ་འདྲ་དང་ཁ་ལག་ཟ་བའི་གནས་སྐབས་ལ་སྐྱེ་ཡོང་ཡ་དེ་འདྲ་ཡོང་ན་འོ་དེ་དུས་ངེས་འབྱུང་སྐྱེ་བའི་ཚད་དེ་རེད། ངེས་འབྱུང་སྐྱེ་བའི་ཚད་དེ་ཕར་དེ་ནི་བྱང་ཆུབ་སེམས་ལ་ཕར་སྦྱར་བ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་ཟེར་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བདག་གིས་བྱེད་ཀྱི་ཡིན། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་བསམ་ནས་བསམ་བློ་བཏང་དེ་རྦད་དེ་ཏག་ཏག་བི་མ་བསྒོམས་པའི་གནས་སྐབས་ལ་སྐྱེས་པ་ཅིག་བྱུང་སོང་ན་བྱང་ཆུབ་སེམས་སྐྱེ་བའི་ཚད་དེ་རེད། སྒོམ་དུས་ཙང་སྐྱེ་འགྱོ་འདྲ་བོ་ཅིག་དང་མ་བསྒོམས་པའི་གནས་སྐབས་ལ་ཡང་བརྗེད་འགྲོ་མཁན་འདྲ་བོ་བྱུང་འདུག་ན་བྱང་ཆུབ་སེམས་བཅོས་མ་ཟིན་གྱི་རེད་ཅེས། ཤུན་པ་ལྟ་བུའི་བྱང་ཆུབ་སེམས་ཟེར་དེ་ཡིན་པ་རེད། བྱང་ཆུབ་སེམས་འདྲ་བོ་འདྲ་བོ་ཅིག་རེད། དེ་ཡིན་ན་བྱང་ཆུབ་སེམས་དངོས་གནས་ཆགས་ཡོད་མ་རེད། བྱང་ཆུབ་སེམས་དངོས་གནས་སྐྱེས་སོང་ན་སྒོམ་པའི་གནས་སྐབས་ལ་མ་ཟད་མ་སྒོམ་པའི་གནས་སྐབས་ལ་ཡང་སྐྱེས་པ་བྱུང་སོང་ན་བྱང་ཆུབ་སེམས་སྐྱེས་པའི་ཚད་དེ་རེད། བྱས་ཙང་བྱང་ཆུབ་སེམས་ང་ཚོས་བཟུང་བཟུང་ཡོང་དུས་ཙང་བག་ཆགས་ཁྱད་པར་ཅན་བཤད་ཀྱི་རེད་བ། ཨ་ནི་ཚད་ལོན་པ་བྱུང་སོང་ན་དབང་པོ་རྣོན་པོ་ཡིན་ན་བྱང་ཆུབ་སེམས་བཟུང་བ་དང་སྐྱེ་ཡོང་གི་རེད། ཨ་ནི་སེམས་ཅན་ཕལ་པ་དེ་ཚོ་ལ་བཟུང་བ་ཙམ་གྱིས་སྐྱེ་གི་ཡོད་མ་རེད། ད་དེ་རེད་ཤག་བཟུང་བ་དང་སྐྱེས་པའི་ཚད། ཐུན་དྲུག་བླ་མའི་རྣལ་འབྱོར་དུ་མར་འདོན་ཡོང་བའི་སྐབས་ལ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་གསང་བར་མཛད། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། ཨ་ནི་རང་ཉིད་རྡོ་རྗེ་སེམས་བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། འོ་འདུག་ཟེར་ནས་སྐྱོར་ཡོང་དུས་ཙང་ནས། ད། མར་འདུག་བསམ་བཏང་དུས་ཙང་ནས་དོན་དམ་བྱང་ཆུབ་སེམས་འདི། ཀུན་རྫོབ་བྱང་ཆུབ་སེམས་སྒོམ་ས་འདི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་སྐྱེ་བ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བདག་རིང་ཞིང་གནས་པ་དང་། བདག་ཀྱང་རབ་ལ་མི་གཏོང་བྱང་ཆུབ་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་སྨོན་སེམས་བྱས། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ནས་འཇུག་སེམས་བྱས། འོ་དེ་ག་དུས་དེ་ཀུན་རྫོབ་བྱང་ཆུབ་སེམས་ཡག་པོ་བྱས་ནས་བསམ་བློ་བཏང་ཡ་གཅིག་དེ་དེ་ཡིན་པ་རེད། དེ་ག་དུས་དེ་བྱང་ཆུབ་ཀྱི་སེམས་གཉིས་དེ་ཀུན་རྫོབ་བྱང་ཆུབ་སེམས་ཀྱི་ད་ལྟ་ང་ཚོ་ སྤྱོད་འཇུག་ནང་གསུང་ཡག་གི་ཀུན་རྫོབ་བྱང་ཆུབ་སེམས་སྒོམ་ཤོག་གསུང་ཡག་གི་བྱང་ཆུབ་སེམས་འདི་གཙོ་བོ་དེ་གི་དུས་དེ་བསམ་བློ་བཏང་བྱས། ད་དོན་དམ་བྱང་ཆུབ་སེམས་ཀྱི་བསམ་བློ་བཏང་ས་དེ་འོ་དེ་དེ་ཅོ་འགྲེམས་སྟོན་ལ་གསུང་ཡག་དེ་དེ་རེད། མི་དགེ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་མདུན་ལ་ཡག་དེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་དེ་གི་དེ་མདུན་ལ་སྐྱབས་ཡུལ་མ་ཚང་བ་མེད་པ་གསལ་བཏབ་ནས་ཡོད་རེད། ཨ་ནི་ཚོགས་ཞིང་དེ་གི་མར་བསྡུས་ཡོང་དུས་ཙང་ནས་དེ་གི་དེ་གཅིག་ལ་གཅིག་ཐིམ་གི་རྩ་བའི་བླ་མ་ལ་ཐིམ། རྩ་བའི་བླ་མ་དེ་ཉིད་ཨ་ནི་ཐུགས་དགྱེས་བཞིན་དུ་ཨ་ནི་རང་འདྲ་གཉིས་པ་ཅིག་བྱུང་ནས་རང་གི་སྤྱི་གཙུག་ཏུ་དོན་སྤྱི་གཙུག་ཞལ་ལུང་ཡོད་རེད་བ། ཨ་ནི་རང་དང་ཁ་ཐག་ཆོད་མཐུན་པའི་སྤྱི་གཙུག་ཏུ་བཞུགས། རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། ཨ་ནི་དམ་ཚིག་པ་ཡེ་ཤེས་པ་སྤྱན་དྲངས་ནས་དེ་ནི་དམ་ཚིག་པ་ལ་ཡང་དེ་ཐིམ་བྱས། དགུག་གཞུག་བཅིང་གཉིས་ཟེར་དགོས་རེད། ད་དེ་འདྲའི་འདྲ་བོ་བྱས་མཉམ་དུ་ལས་བྱས། ཛ་ཟེར་དུས་ཙང་ནས་རང་གི་སྤྱི་བོའི་གཙུག་ཏུ་ས་མ་ཟེར་ན་དམ་ཚིག་རེད་བ། ཛ་ཟེར་ཙང་ནས་དེ་ལ་ཕེབས། ཨ་ནི་བླ་མ་ད་ཐུགས་དགྱེས་བཞིན་དུ་རང་ཉིད་ལ་མར་ཐིམ་སོང་བསམ་པའི་བསམ་བློ་བཏང་ན་འགྲིག་གི་རེད། དོན་གྲུབ་བླ་མའི་རྣལ་འབྱོར་མགྱོགས་གཉིས་དེ་སྔགས་བླ་མེད་དབང་ཐོབ་ཚར་བ་རེད་བ། སྔགས་བླ་མེད་དབང་ཐོབ་ཚར་ན་བླ་མ་རང་ཉིད་ལ་ཐིམ་ན་འགྲིག་གི་རེད། དེ་ཡིན་དུས་ཙང་ནས་བླ་མ་ཐུགས་དགྱེས་པའི་རྒྱུ་མཚན་ཅིག་ག་རེ་ཟེར་ན་ར། ཐུགས་དགྱེས་པའི་རྒྱུ་མཚན་དེ་སྤུ་གུ་སྤྱོད་པ་ངན་པ་ཅིག་གིས་སྤྱོད་པ་ལོག་ལོག་བྱེད་ཀྱི་ཡོད་ན་ནི་ཉི་མ་གཅིག་སྤུ་གུ་དེ་ཡག་པོ་བྱས་སོང་ན་ཕ་མ་དེ་ཐུགས་མཉེས་པོ་ཡོང་གི་རེད་བ་དང་། དགེ་ཕྲུག་དེ་འདྲ་གི་སྤྱོད་པ་ངན་པ་ཤོར་བྱས་པ་ཡིན་ན་ཉི་མ་གཅིག་དགེ་ཕྲུག་དེ་དགེ་རྒན་གྱི་ཞལ་ལ་ཉན་པོ་ཡག་པོ་བྱས་དེ་འདྲ་བྱས་སོང་ན་དགེ་རྒན་དེ་ཐུགས་དགྱེས་པོ་ཡོང་གི་རེད་བ། དེ་ནང་བཞིན་ད་ད་ལྟ་སེམས་ཅན་ང་འདྲ་བ་ཅིག་གིས་སྤྱོད་པ་ནམ་རྒྱུན་པོ་ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྤྱོད་པ་ལོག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 ་བྱས་སོ་སོ་དང་རང་དོན་དང་གཞན་དོན་གང་ཡང་མ་འགྲུབ་པ་ཅིག་ཆགས་བྱས་བསྡད་ཡོད་རེད་བ། ད་བླ་མ་སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ད་བློ་སྣ་རོགས་ཀྱི་ཆོས་ལ་ཕྱོགས། ཨ་ནི་ར། བློ་སྣ་དེ་ཆོས་ལ་ཕྱོགས་པ་ཙམ་མ་ཟད་ཆོས་མིན་བསམ་སྦྱོར་ངན་པ་དེ་ག་དེ་ཞི་ཡག་གི་འབད་བརྩོན་རུ་ཅིག་བྱེད་ཀྱི་ཡོད་རེད་བ་ད། ཨ་ནི་སྤྱོད་པ་བཟང་པོ་ཅིག་བྱེད་རྒྱུ་ཅིག་ཡིན་པ་རེད། ཡིན་ཙང་བླ་མ་ཐུགས་དགྱེས་པོ་བྱུང་དགོས་རྒྱུ་མཚན་དེ་རེད་བ་ད། ཨ་ནི་དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། སླར་ཡང་དགྱེས་ཤིང་། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། ཨ་ནི་སྤྱི་གཙུག་ནས་མར་ཞུགས་ནས། ཨ་ནི་བླ་མའི་སྐུ་དང་རང་གི་ལུས། བླ་མའི་ཐུགས་དང་བླ་མའི་གསུང་དང་རང་གི་ངག་བླ་མའི་ཐུགས་དང་རང་གི་ཡིད། དོན་དབྱེར་མེད་གཅིག་ཏུ་བྱིན་གྱིས་བརླབས་སོ་བསམ་པའི་བསམ་བློ་བཏང་། ངོ་འདུག་བྱས་བྱས་བསམ་བློ་བཏང་། ཨ་ནི་དེ་བྱེད་དུས་ཙང་ནས་བླ་མ་རང་ཉིད་ལ་དགྱེས་པ་ལ་དགྱེས་ཤིང་བཞུགས་པ་ལ་བརྟེན་ནས་སོ་སོ་ལ་ཡང་བདེ་བའི་ཉམས་ཁྱད་པར་ཅན་ཞིག་སྐྱེས། ཨ་ནི་བདེ་བ་དེས་སྟོང་པ་ཉིད་རྟོགས། སྟོང་པ་ཉིད་དེའི་སྟེང་ལ་ནི་རྩེ་གཅིག་ཏུ་མཉམ་པར་བཞག་ཡོད་བསམ་ནས་ནི། སྟོང་ཉིད་རྟོགས་པའི་བདེ་བའི་བློ་དེ་གིས་རེད་བ། བླ་མ་རང་ཉིད་ལ་ཡང་དེ་སྙོམས་པར་བླ་མ་རང་ཉིད་ལ་ཨ་ནི་དཔེ་གཅིག་ལ་གཅིག་ཐིམ་གྱི་ཚུལ་དུ་ཆུ་ལ་ཆུ་བཞག་པ་ནང་བཞིན་ཐིམ་པ་ལ་བརྟེན་ནས་བདེ་བ་ཁྱད་པར་ཅན་ཅིག་སྐྱེས། བདེ་བ་དེས་སྟོང་པ་ཉིད་རྟོགས་སོང་བསམ་ནས་འདི་ང་ལ་དུ་སྒོམ་བརྒྱབ་བྱས་སྟོང་ཉིད་དེ་སྒོམ་བསྡད་ཡ་ཆོག་རེད་བ། འོ་འདི་དོན་དམ་སེམས་བསྐྱེད་སྒོམ་པ་དེ་བྱས། ཨ་ནི་བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་ཟེར་དེ། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་ཟེར་དེ་ནི་སླར་ཡང་དེ་སྟོང་ཉིད་རྟོགས་པའི་བློ་དེ་ཉིད་རྒྱུ་བྱ་རུ་བྱས་བྱས་དེ་རྡོ་རྗེ་སེམས་དཔའི་སྐུ་ལ་ཡང་དེ་སླར་ཡང་དེ་ནི་དེ་བཞེངས་ཡ་དེ་དེ་རེད། རང་ཉིད་ལྷར་སྒོམ་ཡ་ཅིག་ཡང་ཁྱད་པར་ཅན་ཅིག་འདུག་ཨ། འོ་དེ་ལྷ་ཡི་རྣལ་འབྱོར་ངོ་མ་ཅིག་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས་བདག་ཉིད་རྡོ་རྗེ་སེམས་དཔའི་ངོ་བོར་གྱུར་སོང་བསམ་པའི་བསམ་བློ་བཏང་ནས་རྡོ་རྗེ་སེམས་དཔའ་ཡབ་རྐྱང་བསམ་བློ་བཏང་ཡ་ཡོད་པ་བྱས། རྡོ་རྗེ་སེམས་དཔའ་ཡུམ་དང་བཅས་པ་ཅིག་བསམ་བློ་བཏང་ན། སྔགས་བླ་མེད་ཀྱི་ལུགས་བྱས་ན་ཡུམ་དང་བཅས་པའི་རྡོ་རྗེ་སེམས་དཔའ། སྤྱིར་བཏང་གི་ཡང་རྡོ་རྗེ་སེམས་དཔའ་ཡབ་རྐྱང་གི་བསམ་བློ་བཏང་ཡ་ཡོད་རེད། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། འོ་དེ་དེ་བྱས། ད་ཁྱེད་རང་གསུང་ཡག་གི་རྡོ་རྗེ་སེམས་དཔའ་ལ་བསམ་བློ་བཏང་སྟངས་གཅིག་དང་ཁ་ཤས་རྡོ་རྗེ་འཆང་ལ་བསམ་བློ་བཏང་སྟངས་གཅིག་གཉིས་འདུག་དེ་ཁྱད་པར་ཡོད་རེད་ཟེར་ཏེ། རྡོ་རྗེ་སེམས་དཔའ་ལ་གསལ་བཏབ་ན་ཡང་འདི་རྡོ་རྗེ་སེམས་དཔའ་དེ་ཡང་ད་ལྟའི་དེ་རྡོ་རྗེ་སེམས་དཔའ་དེ་ཨ་ནི་ད་ལྟ་མི་གི་བྱ་རྒྱུད་ནང་ལ་ཡོད་བསྡད་པའི་རྡོ་རྗེ་སེམས་དཔའ་གཅིག་པོ་ལ་བསམ་བློ་བཏང་དགོས་ཀྱི་ཡོད་མ་རེད། རྡོ་རྗེ་སེམས་དཔའ་ཟེར་དེ་ཨ་ནི་བཛྲ་ཤ་ཏྲ་ཟེར་དེ་དོན་དག་སྙིང་པོ་དེ་རྡོ་རྗེ་འཆང་ལ་འཇུག་གི་ཡོད་རེད། དེ་ཡིན་དུས་ཙང་ནས་རྡོ་རྗེ་འཆང་རིགས་ཁ་ཤས་ནང་ལ་རྡོ་རྗེ་འཆང་ཟེར་བྱས་ལ་བཏང་ཡོད་བྱས། རིགས་ཁ་ཤས་ལ་རྡོ་རྗེ་སེམས་དཔའ་ཟེར་བྱས། དེ་གཉིས་གཉིས་དེ་མཚན་གྱི་བཏགས་སྟངས་མི་འདྲ་བ་རེད་མ་གཏོགས་དོན་དག་རྡོ་རྗེ་འཆང་ད་ག་རང་རེད། ལྡོག་ཆ་ནས་བྱས་པ་ཡིན་ན་རྡོ་རྗེ་འཆང་ཟེར་ནས་རིགས་དྲུག་པའི་ངོ་བོར་བཏགས་ནས་མིང་བཏགས་སྟངས་གཅིག་རྡོ་རྗེ་སེམས་དཔའ་ལབ་དུས་ཙང་ནས་ཨེ་ནས་སྡིག་སྒྲིབ་སྦྱོང་བའི་ཁྱད་པར་ཅན་གྱི་ལྷ་ལ་ཡང་དེ་འདི་རྣམ་པ་བསྟན་ནས་ཡོང་སྟངས་གཅིག་བྱས་བྱས། དོན་དངོས་པོའི་གནས་ཚུལ་ལ་རྡོ་རྗེ་འཆང་ད་ག་རང་ཡིན་བསམ་ན་འགྲིག་གི་རེད། བྱས་ཙང་ནས་རྡོ་རྗེ་སེམས་དཔའ་ཟེར་དེ་བྱ་རྒྱུད་ལུགས་ཀྱི་རྡོ་རྗེ་སེམས་དཔའ་ནམ་རྒྱུན་གྱི་རྡོ་རྗེ་སེམས་དཔའི་རྗེས་གནང་བྱས་ཟེར་འདྲ་ཁ་ཤས་ཡོད་རེད་དེ། ད་དོན་དག་སྙིང་པོ་འདི་རྒྱལ་བ་རྡོ་རྗེ་འཆང་གི་ངོ་བོར་བལྟས་བཏང་ན་རིགས་དྲུག་པ་ཆགས་བསྡད་ཡོད་རེད། འོ་དེ་ཟེར་ནས་མཚན་འདོགས་སྟངས་དང་དེ་འདྲའི་མི་འདྲ་བ་ཁྱད་པར་ཙམ་རེད་མ་གཏོགས་གཅིག་གི་དོན་དག་སྙིང་པོ་འདི་རྒྱལ་བ་རྡོ་རྗེ་འཆང་རེད། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་ཟེར་ན་རིགས་དྲུག་པའི་ངོ་བོར་བསམ་བློ་བཏང་ཐུབ་ཀྱི་ཡོད་རེད། རྡོ་རྗེ་འཆང་ཟེར་ན་དེ་ལ་བསམ་བློ་བཏང་དགོས་རེད། རིགས་དྲུག་ཟེར་དུས་ཙང་ནས་ང་ཚོ་གཅིག་དེ་དུ་བ། རྡོ་རྗེ། ཤར་ལ་ཡ་དེ་རྣམ་པར་སྣང་མཛད། ལྷོར་རིན་ཆེན་འབྱུང་ལྡན། ནུབ་ཏུ་འོད་དཔག་མེད། བྱང་དུ་དོན་ཡོད་གྲུབ་པ། ཨེ་ནི་དབུས་སུ་མི་བསྐྱོད་པ། ཨེ་ནི་རྒྱལ་བ་རིགས་ལྔ་ཟེར་བ། དེའི་སྒང་ལ་དེ་ཨེ་ནི་སྤྱི་ལ་ཁྱབ་པ་དེ་རིགས་དྲུག་པོ་རྒྱལ་བ་རྡོ་རྗེ་འཆང་། འོ་འདུག་ཟེར་ནས་དེ་བྱས་བྱས།